ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་དྲན་སོང་ལབ་པ་ན། དེ་རིང་ངས་འདིར་བ་ང་ཚོ་ཕ་ལའིཊ་ཊི་ཀེཊ་གཏོར་དུས་ཙམ་པ་ལ་ཡ་གོང་ཆུང་ཤོས་དེ་ག་འདྲ་ཞིག་གཏོར་དགོས་མེད་འོ་དེ་སྐོར་ལ་ཅིག་བཟོ་དགོས་བསམ་སོང་། ག་རེ་བྱས་ནས་ཤོད་པ་ཡིན་ན། ག་རེ་བྱས་ནས་བཟོ་དགོས་འདུག་བསམ་སོང་ལབ་པ་ཡིན་ན་ར། ང་གང་མགྱོགས་དེ་ནི་ཡ་ཧུབ་ལི་ནས་ཨ་ནི་སྦེང་ལོར་ལ་དེ་ལྡི་ལི་ལ་འགྲོ་དགོས་ཡོད། གང་མགྱོགས་ཏེ་སྐུ་ད་ལ་ཏེ་སྐུ་ད། ཨོ་ཁེ། ཊིག་ཧེ། ཅུ་ཅུ་འཆམ་པོ་བྱེད་ད། ཨོ་ཡིན་ཅེ། ཡ་ང་གང་མགྱོགས་དེ་ནི་ཡ་ཧུབ་ལི་ནས་ལྡི་ལི་ལ་ཅིག་འགྲོ་དགོས་ཡོད། དེ་ཙམ་པ་ལ་ང་ཚོ་ཕ་ལའིཊ་བུག་བྱེད་ཙམ་པ་ལ་ངའི་ཀླད་པ་ནང་ལས་ཀ་ག་འདྲ་ཞིག་བྱེད་ཀྱི་འདུག་མི་འདུག་འོ་དེ་སྐོར་ལ་ཅིག་བཤད་དགོས་བསམ་སོང་། སོ་རྣམ་པ་ཚོ་འདུག་སེ་རེད་ད་ར། ག་ཅི་ལབ་པ་ན་མཚམས་མཚམས་ན་ཡ་སོ་སོ་གནམ་གྲུ་ཊི་ཀེཊ་གི་ག་ཚོད་སུ་རེད་ཤག་གོང་ཚད་ག་ཚོད་སུ་རེད་ཤག་ག་ཚོད་ཤོར་གྱི་འདུག་དེ་ཚོ་སོ་སོ་ངོས་ནས་འཚོལ་ཐུབ་པ་ཡིན་པ་ན་ཨ་ནི། བུག་བྱེད་ས་ཊི་ཀེཊ་བུག་བྱེད་ས་ལ་ཕར་འགྲོ་ཙམ་ལ་ཡ་ཨེཊ་ལིསཊ་ཉུང་མཐའ་ལ་སོ་སོ་ངོས་ནས་ཨོ་གནམ་གྲུ་རིན་པ་དེ་ག་ཙམ་འགྲོ་གི་ཡོད་ཨ། ཨ་ནི་ཁོང་ཚོ་ཡི་ཐེ་བ་དེ་ག་ཙམ་ལེན་གྱི་འདུག་ཨ་ལབ་ཡ་ཅིག་ཁྱོད་རང་གིས་ཧ་གོ་གི་རེད་བ། དེ་ཙམ་ལ་ཡ་འདི་དེ་གལ་ཆེན་པོ་ཞེ་དྲག་མཐོང་སོང་། ད་གནམ་གྲུ་ཊི་ཀེཊ་གཏོར་ཡ་འདི་ལ་ཡ་དེ་ཡང་ཅིག་དབྱིན་ཇི་དང་མ་སོང་ན་དབྱིན་ཇི་གི་ཅིག་རིན་པ་འགྲོ་ལབ་ན་རེད། དེ་ནང་ཀློག་ཡ་འགྲོ་ལབ་ན་རེད། དེ་ནང་རྙོག་དྲ་འགྲོ་ལབ་ན་རེད། མིང་རྒྱག་ཡ་འགྲོ་ལབ་ན་རེད། ད་མང་པོ་འགྲོ་ཞོར་དེ་ཡིན་ནའང་ད་དང་ཤོས་དེ་ལ་ཡ་ཁྱོད་རང་གིས་གནམ་གྲུ་རིན་གོང་ག་ཚོད་ཙམ་རེད་ཤག་སོ་སོ་འཚོལ་ཤེས་ཀྱི་ཡོད་པ་ན་དེ་ཡང་ག་རེ་ཟེར་དགོས་རེད། ཁེ་ཕན་ཆེན་པོ་ཡོད་རེད་བ། དེ་ཙམ་ལ་ཡ་དེ་རིང་ང་ཚོ་གནམ་གྲུ་ཊི་ཀེཊ་དེ་གོང་ག་ཚོད་ཙམ་རེད་ཤག་འཚོལ་དགོས་ཡོད་པ་ན་འཚོལ་སྟངས་ག་འདྲ་ཅིག་ཡོད་རེད། འོ་དེ་རིག་པ་བྱས། འདི་མཉམ་དུ་ལ་ཡ་གནམ་གྲུ་གོང་ཆུང་ཤོས་དེ་འཚོལ་ལ་ཡ་ག་འདྲས་བྱེད་དགོས་རེད། འོ་དེ་རྣམ་པ་ཚོ་ལ་ཡ་སྟོན་ཆོག་བསམ་སོང་། ད་དེ་ཙམ་ལ་ཡ་ད་རྣམ་པ་ཚོ་ཁ་པར་བེད་སྤྱོད་བཏང་གི་ཡོད་པ་ན་གློག་ཀླད་བེད་སྤྱོད་བཏང་གི་ཡོད་ན་རེད། ག་རེ་ཡོད་ནའི་འགྲིག་གི་རེད། གང་ལྟར་ཁྱོད་ག་ལ་འགྲོ་དགོས་ལབ་ན་གུ་གལ་ལ་འགྲོ་དགོས་རེད་བ། གུ་གལ་ལ་འགྲོ་བྱས་བྱས། google.com ལ་འགྲོ་བྱས་བྱས་ཁྱོད་ཀྱིས་གུ་གལ་ཕ་ལའིཊ་ལབ་ཅིག་གུ་གལ་ཕ་ལའིཊ། གུ་གལ་ཕ་ལའིཊ་ལབ་དེ་འཚོལ་དགོས་རེད་བ། གུ་གལ་ཕ་ལའིཊ་ལབ་དེ་ལ་འགྲོ་ནས། ཨ་ནི་དེ་འདྲ་ཅིག་ཡོད་ད། རྟགས་དེ་ཚོ་ཡག་པོ་བྱས་ནས་བལྟ་ཡ་གལ་ཆེན་པོ་རེད་བ། དེ་ཨ་ནི་སུཊ་ཀེས་འགྲོ་ཞིག་འདུག་བ། ཨ་ནི་གུ་གལ་ཕ་ལའིཊ་ལ་འགྲོ། གནམ་གྲུ་གོང་ཆུང་ཤོས་དེ་འཚོལ་བྱས། ད་གནམ་གྲུ་གོང་ཆུང་ཤོས་དེ་འཚོལ་ཙམ་པ་ལ་ཡ་འདི་སྒང་ལ་གནམ་གྲུ་ལ་རྟགས་བརྒྱབ་འདུག་གོ། སྔོན་པོ་རེད་འདུག་བ། ཧོ་ཊེལ་འཚོལ་གྱི་ན་ཧོ་ཊེལ་འཚོལ་ཡ་ཡོད་རེད་དེ་ནི་རེད་བ། ནས་གནམ་གྲུ་གོང་ཆུང་ཤོས་དེ་གནམ་གྲུ་འཚོལ་བྱས་རེད་བ། གནམ་གྲུ་འཚོལ་ནས་ཨ་ནི་འདི་ནང་ལ་ད་ཁྱོད་ག་ནས་འགྲོ་དགོས་ཀྱི་ཡོད། དཔེ་ཆ་བཞག་ན་ལྡི་ལི་ནས་སྦེང་ལོར་ནས་ལྡི་ལི་ལ་འགྲོ་དགོས་ན་ང་སྦེང་ལོར་བྱས་རེད་བ། ཨ་ནི་ང་ག་ལ་འགྲོ་དགོས་ཡོད། ལྡི་ལི་ལ་འགྲོ་དགོས་ཡོད། ཌོ་མེ་སི་ཊིག་འཚོལ་དགོས་རེད། ད་ང་ཚོ་རྒྱ་གར་ནང་ལོགས་ལ་འཕུར་ཡ་རེད་བ། ཨ་ནི་མི་ག་ཚོད་ཡོད། མི་གཅིག་ཡོད་ན་མི་གཅིག་མི་གཉིས་ཡོད་ན་མི་གཉིས། འདུག་སེ་ཡར་རྒྱས་འདུག་ད་ལྟ་མི་གཅིག་བཞག་བཞག་རེད་བ། ཨ་ནི་ཊི་རིབ་འདི་ག་རེ་ཡིན་པས། རའུན་ཌི་ཊི་རིབ་ཡིན་པས། ཕར་ཚུར་གཉིས་ཀ་ལ་གཏོར་ཡ་ཡིན་པས། ཡང་ན་ཕར་གཅིག་པོ་ཞིག་གཏོར་ཡ་ཡིན། ད་ཕར་གཅིག་པོ་ཞིག་ཡིན་པས་ཆ་བཞག་ཞིག་ད་ནམ་རྒྱུན་ནས་གཅིག་ཐེངས་གཅིག་གཏོར་ནི་དེ་འདྲ་རེད་བ། མང་ཆེ་དེ་ཚོ་ཝན་ཝེ་གཅིག་པོ་ཞིག་རྒྱག་བྱས། ཨ་ནི་སིཊ་དེ་ག་རེ་ཡིན། གནམ་གྲུ་གོང་ཆེ་ཤོས་དེ་དགོས་པས་ན་གོང་ཆུང་ཤོས་ནམ་རྒྱུན་མི་དཀྱུས་མ་འགྲོ་ས་དེ་དགོས། དེ་ཚོ་ཨི་ཀོ་ནོ་མི་ལ་ཚོ་མི་དཀྱུས་མ་འགྲོ་ས་དེ་རེད། དེ་བདམས་ཡ་བྱས། འདི་གཉིས་ཀ་བདམས་ཚར་བ་བྱས། ཨ་ནི་ཌེཊ་དེ་ཌི་པར་ཅར་ཌེཊ་དེ་ག་དུས་ལ་འགྲོ་ཡ་ཡིན། ཨ་ནི་སྤྱི་ཟླ་བདུན་པ། བརྒྱད་པ། དགུ་པ་ཡིན་ན་དགུ་པ་རེད་བ། ད་ང་ཚོ་ལ་ཚེས་བརྒྱད་པའི་ཚེས་པ་འདི་ནང་ནས་ད་གནམ་ཚེས་འདི་ཚོ་སྟོན་ཙམ་པ་ལ་འདི་མཉམ་དུ་གོང་མཉམ་དུ་ལ་གོང་ཡ་སྟོན་གྱི་འདུག་བ། ད་25གཏོར་ཁ་ཤས་དགུ་པའི་བརྒྱད་པའི་25ལ་འགྲོ་གི་ཡོད། ཨ་ནི་སར་ཆི། ད་སར་ཆི་ཙམ་པ་ལ་ཡ་འདི་ལ་རིམ་པ་མང་པོ་ཡོད་རེད་བ། ད་འདི་ལ་ཡ་དང་པོ་འདི་ལ་ཡ་འདི་ལ་ཕིལ་ཊར་འདི་མང་པོ་ཞིག་འདུག་བ། ད་འདི་ཚང་མ་ལ་ཡ་ད་ཁོ་རང་ཚགས་ཚུད་པོ་འཚོལ་ཅིག་འདུག་རེད་བ། ཚགས་ཚུད་པོ་འཚོལ་ཡ་འདི་ཚང་མ་ལ་དང་པོ་དེ་ལ་སི་ཊོབ་འདི་ག་རེ་ལབ་དགོས་ལབ་ན། ཁྱོད་ལམ་ཁ་དེ་གནམ་གྲུ་དེ་ལམ་ཁ་ནས་བཀག་ནི་དེ་དགོས། ལམ་ཁ་ཁ་ཐུག་དེ་དགོས། སོ་མང་ཆེ་ཅིག་ནན་སི་ཊོབ་དེ་གདམ་གི་ར། ག་རེ་ལབ་དགོས་རེད། ཁ་ཐུག་འགྲོ་ནི་དེ་ལམ་ཁ་ནས་ལུང་པ་གཞན་པ་ལ་འགྲོ་ཅིག་བཀག་མ་དགོས་ཡ་རེད་བ། དེ་འདྲའི་དགོས་ཚང་མ་ནན་སི་ཊོབ་དེ་གདམ་ཡ་བྱས། རེད་བ། ཨ་ནི་ཨེར་ལའིན་ལ་ཁྱད་པར་ཡོད་ཡས། གནམ་གྲུ་ཡང་མི་ཁ་ཤས་ཡང་ང་ཨེར་ཨིན་ཌི་ཡ་དེ་ཡག་པོ་ཞིག་མཐོང་གི་འདུག་ཁ་ཤས་ཨེར་ཨིན་ཌི་ཡ་ཨེགས་པི་རེ་སི་དེ་ཡག་པོ་མཐོང་གི་འདུག་ལབ་ནི་དེ་འདྲ་ཡོད་སྲིད་ཀྱི་རེད་བ། ཡིན་ནའི་འདི་ལ་ཁྱད་པར་མེད་ན་དེ་ཁྱད་རྙོག་དྲ་བཤད་འོ་མ་རེད་བ། ཨ་ནི་བེག་བེག་ག་ཚོད་ཁྱེར་ཡོད་རྒྱུ། ཉུང་མཐའ་ལ་ཡ་ཁེ་རི་ཨོན་བེག་གཅིག་ད་དགོས་ཡོད་པ་རེད་བ། ཡིན་ནའི་ད་ལྟ་གནས་སྐབས་རིང་ལ་དེ་ལ་ཁྱད་མ་རྐྱང་གོ་ར། གོང་ཚད་ག་ཚོད་སོང་ནས་ག་ཚོད་རིན་པ་དགོས། ཨ་ནི་ཆུ་ཚོད་ག་ཚོད་ནས་ག་ཚོད་འཕུར་ནི་དགོས་རེད་བ། འོ་དེ་ཚོ་རེད། ད་ཡིན་ནའི་འདི་ཚོ་ད་ལྟ་རིང་ག་ལ་ཡང་ང་ཚོས་ཞེ་དྲག་མ་འཚོལ། ད་གང་ལྟར་ང་ཚོས་ད་ལྟ་ག་རེ་འཚོལ་ཡོད་ལབ་ན་ཝན་ཝེ་རེད། མི་གཅིག་འགྲོ་གི་རེད། ཨི་ཀོ་ནོ་མི་རེད། ཨ་ནི་ཁོ་འགྲོ་ས་དེ་སྦེང་ལོར་ནས་ལྡི་ལི་ལ་རེད། ཨ་ནི་ང་འགྲོ་ཡ་དེ་དུས་ཚོད་དེ་ག་དུས་ཡིན་ལབ་ན་སྤྱི་ཟླ་བརྒྱད་པའི་ཚེས་པ་25ལ་འགྲོ་གི་ཡོད་ལབ་ཡ་དེ་གཅིག་པུ་ཞིག་བཏང་རེད་ད། ཨ་ནི་ང་ཚོས་འདི་གཅིག་པུ་ཞིག་ལ་རྟགས་བརྒྱབ་རེད། སི་ཊོབ་ཡོད་རྒྱུ་དགོས། སི་ཊོབ་མེད་རྒྱུ་དགོས་རེད་བ། དེ་ལ་སོང་ལ་ཡོད་ཀྱི་ག་རེ་ལབ་ན་ང་ལམ་ཁ་ལྡི་ལི་ནས་སྦེང་ལོར་ནས་ལྡི་ལི་ལ་འཕུར་ཡ་ལ་ལམ་ཁ་ལ། གྲོང་ཁྱེར་གཞན་པ་དེ་འདྲའི་བརྒྱུད་བྱས་མ་དགོས་ཡ་ཁ་ཐུག་ཁོ་རང་འཕུར་ཐུབ་ནི་དེ་དགོས་ལབ་སོང་ན་ནན་སི་ཊོབ་དེ་བྱ་བ་རེད། དེ་བདམས་རེད། དེ་གཅིག་པུ་ཞིག་མ་གཞི་ང་ཚོ་དེ་ནང་གང་ཅི་བདམས་ཡོད་མ་རེད་ད་རེད་བ། ད་དེ་གཅིག་པུ་ཞིག་མ་གཞི་བདམས་མེད་སོང་ན་ད་དེ་ནང་ལ་གནམ་གྲུ་སྟོན་དགོས་རེད་ད། ཊོབ་ཕ་ལའིཊ་གནམ་གྲུ་ཡག་ཤོས་དེ་ཚོ་སྟོན་དགོས་རེད་བ། གནམ་གྲུ་ཡག་ཤོས་དེ་ནང་ལ་ཡ་ཨ་ནི་དེ་ལ་ཡ་ཨ་ཀ་ས་ཨེར་ལའིན་འདུག་ཨིན་ཌི་གོ་ཨེར་ལའིན་འདུག་ཨེར་ཨིན་ཌི་ཡ་འདུག་དེ་ཚོ་གནམ་གྲུ་དེ་ཡག་ཤོས་དེ་རེད་ཤག་ལབ་དགོས་རེད་ད། ཁོ་གི་བེ་སི་ཊི་དེ་ཚོ། རེད་བ། ཡིན་ནའི་ང་ཚོ་བེ་སི་ཊི་འདི་དགོས་དགོས་མ་རེད། ང་ཚོ་ག་རེ་དགོས་དགོས་རེད། གོང་ཆུང་ཤོས་ཡིན་ན་ཡག་ཤོས་རེད་བ། ད་ཁོ་ནང་ལ་གོང་ཆུང་ཡག་ཤོས་ལབ་ཡ་དེ་ཁོ་གི་འདི་ནང་ལ་དུས་ཚོད་ལྟ་ཡོད་རེད། ཨ་ནི་དུས་ཚོད་མཉམ་དུ་ལ་ཁོ་གི་ཀར་བོན་ཨི་མི་ཤན་ལབ་ཙམ་པ་ལ་ཡ་ཁོ་ཚོ་གི་གད་སྙིགས་རླུང་ཚོགས་ག་ཚོད་བཟོས་འདུག་དེ་ཚོ་ཡང་ལྟ་ཡོད་རེད། དེ་མང་པོ་ཞིག་ལྟ་ཡོད་རེད་བ། ཡིན་ནའང་ང་ཚོ་ལ་བེ་སི་ཊི་དེ་ག་རེ་མཚོན་དགོས་རེད། གོང་ཆུང་ཤོས་དེ་ག་རེ་ཡིན་ནའི་དེ་བེ་སི་ཊི་ཡིན་པ་རེད་བ། སོ་ང་ཚོ་གིས་ག་རེ་ལབ་ཀྱི་རེད། ཆིབ་ཚ་ཤོས་དེ་རེད་བ། གོང་ཆུང་ཤོས་དེ་དེ་ལ་རྟགས་རྒྱག་གི་རེད། དེ་ལ་རྟགས་རྒྱག་དུས་ཙམ་པ་དང་ཤོས་དེ་ལ་ཡང་ཁོ་ཡི་དེ་ཊོབ་པ་རའི་སི་དང་ལ་གོང་ཆུང་ཤོས་དེ་དང་ཤོས་སླེབས་ཀྱི་ཡོད་རེད། སོ་གོང་ཆུང་ཤོས་དང་ཤོས་སླེབས་ཙམ་པ་ལ་ག་རེ་སླེབས་འདུག་ཨོ་གོང་ཆུང་ཤོས་དེ་ཨ་ཀ་ས་ཨེར་ལབ་ཡ་ཞིག་འདུག་དེ་རེད་ཤག་ཨ་ཀ་ས་ཨེར་ལབ་ཡ་དེ་ཞོགས་པ་ཆུ་ཚོད་4་པ་ནས་འཕུར་གྱི་འདུག་ད། ཨ་ནི་ཕ་གི་ལ་ཆུ་ཚོད་7་པ་དང་འབྱོར་གྱི་འདུག་ད་ཟེར་ལབ་རེད། དེ་ལ་སོང་ཙང་ཁྱོད་སྦེང་ལོར་ནས་ཆུ་ཚོད་4་དང་སྐར་མ་15་ལ་ཡ་གནམ་ཐང་ལ་སླེབས་དགོས་ཡོད་པས་ན། གནམ་ཐང་སླེབས་ཡ་ལ་ཡ་དེ་སྔོན་ལ་ཆུ་ཚོད་2་སྔོན་ལ་སླེབས་དགོས་ར། དེ་ལ་སོང་ལ་ཡ་ཕལ་ཆེར་གནམ་གྲུ་དེ་གཏོར་བས་ན་ཏོག་ཙམ་ཅིག་ང་གནམ་ཐང་ལ་ཡ་སྔ་པོ་སྔ་པོ་འགྲོ་དགོས་འདུག་དེ་ཏོག་ཙམ་ཅིག་དཀའ་ལས་ཡོད་ས་རེད་བསམ་གྱི་རེད་བ། དེ་བསམ་གྱི་ཡོད་པས་ན་ཆུ་ཚོད་གཞན་པ་ག་རེ་བདམས་དགོས་འདུག་དེ་ནང་ལ་ཆུ་ཚོད་8་པ་ལ་འགྲོ་མཁན་ཞིག་འདུག 5་ལ་འགྲོ་མཁན་ཞིག་འདུག 5་ལ་འགྲོ་མཁན་གཉིས་འདུག་ཨ་ནི་ཆུ་ཚོད་12་ལ་ཡང་འགྲོ་མཁན་འདུག་དེ་ཙམ་པ་ལ་དེ་ཚོ་ག་འདྲས་བདམས་དགོས་འདུག AM་ལ་དེ་ཙམ་པ་ལ་ཞོགས་པ་ལབ་དགོས་རེད་ད་རེད་བ། ཨ་ནི་PM་ལ་དེ་ཙམ་པ་དགོང་དག་ལབ་དགོས་རེད་བ། སོ་དེ་ཙམ་པ་ལ་ཡ་ད་ནི་རྣམ་པ་ཚོ་ཡ་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་ཚོ་དེ་ལབ་ཙམ་པ་ད་དེ་ནང་ནས་ཞོགས་པ་སྔ་ཤོས་དེ་གཏོར་བས་ན་དཀའ་ལས་ཁག་པོ་ཡོད་ས་རེད་བསམ་ན་དེ་ནེག་སི་ཊི་དེ་ཚོ་ལྟ་ཡ་རེད། གོང་ཚད་ག་ཚོད་ཅིག་ཁྱད་པར་འདུག་ཞོགས་པ་སྔ་ཤོས་སྔ་ཤོས་དེ་འགྲོ་མཁན་དེ་ཆུ་ཚོད་8་དང་ག་ས་གོང་ཚད་དེ་8500་གཡས་གཡོན་རེད་ཤག་དེ་ནས་ཆུ་ཚོད་5་ལ་འགྲོ་མཁན་དེ་གོང་ཚད་དེ་8900་གཡས་གཡོན་ལ་རེད་ཤག་ཨ་ནི་ཆུ་ཚོད་ཡང་5་པ་ལ་འགྲོ་མཁན་གཞན་པ་ཞིག་འདུག་ཆུ་ཚོད་8་པ་ལ་འགྲོ་མཁན་དེ་9740་དེ་འདྲ་རེད་ཤག་དེ་ལ་སོང་པ་ལ་ད་དེ་གོང་ཚད་ཆུ་ཚོད་ལོགས་ལོགས་ལ་བབས་པའི་གོང་ཚད་ལོགས་ལོགས་ལོགས་རེད་བ། མི་མང་ཆེ་ཞོགས་པ་སྔ་པོ་སྔ་པོ་འགྲོ་ཡ་ཉོབ་ཏོ་ཡོད་དུས་ཙམ་པ་ཉོབ་ཏོ་བྱེད་ཀྱི་ཡོད་དུས་ཙམ་པ་ཞོགས་པ་སྔ་པོ་སྔ་པོ་འགྲོ་མཁན་དེ་གོང་ཁེ་ཤོས་རེད་བ། ད་ཁྱོད་བསམ་པ་ན་ཨོ་ཁྱད་མི་འདུག་ང་ཞོགས་པ་སྔ་པོ་སྔ་པོ་འགྲོ་ཐུབ་ས་རེད། ཡེ་གོང་ཁེ་པོ་རག་ན་ཡག་པོ་འདུག་ལབ་ཡོད་ན་ཨོ་སྒོར་མོ་400་ཅིག་ཁྱད་པར་འདུག་ང་དེ་གཏོར་ཡ་ཡིན་ལབ་ན་དེ་ལ་མནན་དགོས་རེད། དེ་ལ་མནན་དུས་ཙམ་པ་ལ། ཕ་ལའིཊ་དེ་བདམས་ལབ་རེད། བདམས་ལབ་ཙམ་པ་ལ་ཁྱོད་ཀྱིས་གནམ་གྲུ་འདི་ད་ག་རང་ང་བདམས་ཀྱི་ཡིན་ལབ་དགོས་རེད། དེ་བདམས་སོང་ཡིན་པས་ན། ཨ་ནི་འདུག་སེ་བྱས་བྱས་ག་རེ་ལབ་དགོས་རེད། ཨ་ནི་གནམ་གྲུ་གཏོར་ས་གི་ཝེབ་སའིཊ་དེ་ཚོ་སྟོན་གྱི་རེད། ཡ་ཏྲ་ལབ་ཡ་གི་ཝེབ་སའིཊ་ཅིག་ཡོད་རེད། འདི་ལ་གཏོར་བས་ན་ཁྱོད་ད་ག་རང་མ་ཤོར་གྱི་མ་རེད། ཨ་ནི་ཨ་ཀ་ས་ཨེར་ཁོ་རང་ཚོ་གི་ཝེབ་སའིཊ་ལ་གཏོར་བ་ཡིན་ན་ཁྱོད་སྒོར་མོ་9000་ཤོར་གྱི་རེད། ཡིན་ནའི་འདི་ནང་ལ་ཀོན་ཝི་ནེན་སི་ཕི་ལ་ཚང་མ་འདི་གཏོར་གླ་དང་དེ་ཚོ་ཚང་མ་ཚུད་འགྲོ་གི་རེད་ལབ་ཡ་ཞིག་འདུག་ཡང་གོ་ཨའི་བི་བོ་ལབ་ཡ་འདི་ནང་གཏོར་བས་ན་ཁྱོད་8600་མ་ཤོར་གྱི་མ་རེད། ཀི་ལེ་ཊི་རིབ་ལབ་ཡ་དེ་ད་གཏོར་གྱི་རེད། པེ་ཊི་ཨེམ་ནང་གཏོར་བས་ན་ཨ་ནི་8600་ཤོར་གྱི་རེད་ལབ། ད་དེ་གཏོར་ས་མ་འདྲ་མ་འདྲ་ཞིག་ཡོད། དེ་ལ་སོང་ལ་གུ་གལ་ཕ་ལའིཊ་ལབ་ཡ་གི་ཝེབ་སའིཊ་དེ་གིས་ཁྱོད་ལ་གནམ་གྲུ་ཊི་ཀེ་ཊི་གཏོར་གྱི་མ་རེད། ད་ཡིན་ན་ཡང་ཁྱོད་ཀྱིས་གནམ་གྲུ་ཊི་ཀེ་ཊི་ཊེ་རེག་བྱེད་ཐུབ་རེད། གོང་ཁེ་ཤོས་ག་རེ་བྱ་དེ་ལྟ་ཐུབ་རེད། ད་གཏོར་དགོས་ཀྱི་ཡོད་པས་ན་འདི་མར་འགྲོ་བྱས་བྱས་འདི་བདམས་པ་དང་ཨ་ནི་ང་ཨོ་འགྲིག་རེད། ད་ང་ཡ་ཏྲ་ལབ་ཡ་དེ་གོང་ཁེ་པོ་འགྲོ་ཞིག་འདུག་འདི་ཝེབ་སའིཊ་ལ་གཏོར་གྱི་ལབ་ན་འདི་སྒང་ལ་མནན་པས་ན་ཨ་ནི་གནམ་གྲུ་གཏོར་ས་དེ་ལ་ཕར་ཁྲིད་འགྲོ་རེད། རེད་བ། གཏོར་ས་དེ་ལ་ཕར་ཁྲིད་འགྲོ། གཏོར་ས་ལ་ཕར་ཁྲིད་ཙམ་པ་ལ་དེ་ནང་ལ་ཁྱོད་ཀྱིས་ལོག་ཨིན་བྱེད་དགོས་ཁེལ་སྲིད་ཀྱི་རེད། དེ་ནང་ལ་གུ་གལ་ཨེ་ཁའུན་ཊི་དང་དེ་བཟོ་དགོས་ཁེལ་ཡོད་སྲིད་ཀྱི་རེད། རེད་བ། བཟོ་དགོས་མ་ཁེལ་རྒྱུ་ཡང་ཡོད་སྲིད་ཀྱི་རེད། གང་ལྟར་ཁྱོད་ཀྱི་ཕོན་ནམ་བར་དང་ཨི་མེལ་ཨའི་ཌི་དེ་ཚོ་ཏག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 ་བྲིས་ཡ་ཧང་སང་ཡ་གལ་ཆེན་པོ་རེད། དེ་ཚོ་མ་བྲིས་པ་ཡིན་ན་ཁྱོད་ཀྱིས་མཇུག་མ་ཊི་ཀེ་ཊི་དེ་ཏག་ཏག་ཏག་མ་ལེན་ཡ་གི་ཉེན་ཁ་རེད། གཞན་མ་གཏོགས་ཁྱོད་ད་ལྟ་ང་ཚོ་གི་འདི་ཝེབ་སའིཊ་འདི་ཁ་ཕྱེ་བ་སོང་ཙང་འདི་ནང་ལ་གནམ་གྲུ་གི་ཌི་ཊེལ་སི་ཡོད་ར། དེ་གནམ་གྲུ་ནམ་བར་རེད། ཆུ་ཚོད་འདི་ལ་འཕུར་གྱི་རེད། ཆུ་ཚོད་ད་ག་སེ་འགོར་གྱི་རེད། ཨ་ནི་འདི་ལ་འབྱོར་འགྲོ་གི་རེད། རེད་བ། ཨ་ནི་ཀེན་སེལ་བྱས་པ་ན་འདི་པེ་ཤ་ག་ཚོད་ག་ཚོད། ཌེ་ཊི་ཅེན་ཇི་བྱེད་ཀྱི་ཡོད་ན་པེ་ཤ་ག་ཚོད་ག་ཚོད་ཤོར་གྱི་ཡོད་མེད། ཨ་ནི་སིཊ་དེ་ཚོ་པེ་ཤ་ལེན་གྱི་ཡོད་དང་ལེན་གྱི་མེད། ཁ་ལག་དེ་ཚོ་པེ་ཤ་ལེན་གྱི་ཡོད་དང་ལེན་གྱི་མེད། བེག་དེ་ཚོ་ལ་ཡང་དངུལ་ག་ཚོད་ག་ཚོད་ཀེ་ཇི་ག་ཚོད་ཞིག་ཁྱེར་ཡོད་མེད་འདི་རེད་བ། ཨ་ནི་འདི་ཀོན་ཊི་ནིའུ་ཡོད་ན་ཀོན་ཊི་ནིའུ་བྱེད་བྱས་ནས་ད་འདི་མར་སོ་སོ་གི་ཨ་འདི་ནང་ལ་རྒྱག་ཡ་མང་པོ་ཤོར། དེ་ཚང་མ་རྒྱག་དགོས་རེད་བ། ཡིན་ན་ཡང་ད་འདི་ཚང་མ་ཤེས་ཀྱི་མེད་པ་ཡིན་ན་ཉུང་མཐའ་ལ་ཁྱོད་ཀྱིས་ཨོ་གནམ་གྲུ་འདི་ནས་འདི་བར་ལ་འགྲོ་ནས་ཉིན་མོ་ཚེས་གྲངས་འདི་ནང་ལ་ཡིན་ན་གནམ་གྲུ་ལ་ཡ་རིན་གོང་ག་ཚོད་ཤོར་གྱི་ཡོད་མེད་དེ་ཁྱོད་ཧ་གོ་རེད་བ། དེ་ཡིན་ཙང་མ་འདི་ཧང་སང་ཁེ་བཟང་ཡོད་རེད་བ། ཨ་ནི་འདི་གཏོར་ཡ་དེ་ཡང་གཏོར་སྟངས་སོ་སོ་ཤེས་ཀྱི་ཡོད་ན་ད་ག་རང་ཝེབ་སའིཊ་འདི་སྒང་ལ་འགྲོ་བྱས་བྱས་གཏོར་ཡ་རེད། གཏོར་སྟངས་ཤེས་ཀྱི་མེད་པ་ཡིན་ན་ཨ་ནི་གནམ་གྲུ་འཛིན་བྱང་གཏོར་མཁན་ཅིག་ལ་ཡ་སྐད་ཆ་བཤད་བྱས་བྱས་ང་འདི་གཏོར་དགོས་ཀྱི་ཡོད། ཨ་ནི་འདི་གཏོར་རོགས་བྱེད་ཟེར་བ། ཨ་ནི་ཕར་ཕྱོགས་ཀྱི་དངུལ་ག་ཚོད་ལེན་གྱི་འདུག་འདི་ལ་དཔག་པའི་སོ་སོ་ཨོ་སོ་སོ་ཨོན་ལའིན་ལ་ཡ་ལྟ་རེད། དངུལ་ག་ཚོད་འགྲོ་གི་ཡོད་མེད་ཧ་གོ་རེད། ད་ཕར་ཕྱོགས་དེ་ག་ཚོད་ལེན་གྱི་འདུག་འདི་ལ་དཔག་པའི་སོ་སོ་ཕར་ཕྱོགས་དེ་ག་ཚོད་སྒོ་ནས་ཟ་གི་འདུག་ཨ་ནི་ཁོ་ལ་ཡ་ནེ་གོ་ཤི་ཨེཊ་བྱེད་དགོས་ཡོད་ན་ཨོ་གོང་དེ་ཅིག་བཅག་ལབ་ཡ་དེ་འདྲ་འདུག་ཡ་མི་འདུག་ཡ་ག་འདྲ་རེད་ཤག་དེ་རྣམ་པ་ཚོ་བསམ་བློ་བཏང་གི་བཏང་གི་བྱས་རེད་བ། དེ་མ་ཡིན་པའི་ཡང་གཞན་པ་ཅིག་ག་རེ་ཡོད་ལབ་ན་ཡང་སི་ཀའི་སི་ཀེ་ནར་ལབ་ཡ་ཅིག་ཡོད་རེད། སི་ཀའི་སི་ཀེ་ནར་ལབ་ཡ་འདི་ནང་ལོགས་ལ། བ། འདི་དེ་རེད་ཝེབ་སའིཊ། འདི་ནང་ལོགས་ལ་ཡ་ཁྱོད་རང་དེ་ཚོའི་བུ་ཀིང་དེ་འདི་ད་ག་རང་གཅིག་པ་གཅིག་རྐྱང་བྱས་ཡོད་རེད། སྔོན་མ་གུ་གལ་ཕ་ལའིཊ་མེད་དུས་ཙམ་པ་ལ་མི་མང་ཆེ་འདི་བེད་སྤྱོད་བཏང་གི་ཡོད་རེད། འདི་ནང་ལ་གཅིག་པ་གཅིག་རྐྱང་ཕ་ལའིཊ་བྱས། ཨ་ནི་རི་ཊརན་མ་རེད། ཁྱོད་ཝན་ཝེ་ཡིན་ན་ཝན་ཝེ་ཡིན། ཨ་ནི་སྦེང་ལོར་ནས་ཨ་ནི་ལྡི་ལི་ལ་འགྲོ་གི་ཡོད། རེད་བ། ཨ་ནི་ཚེས་གྲངས་འདི་ད་རང་འཇགས་བྱེད་དགོས་ར། ད་གིན་ནང་བཞིན་25་ལ་འགྲོ་གི་ཡོད། རེད་བ། ཨེ་པ་ལའི་བྱས། འདུག་བྱས། ཨ་ནི་ཨི་ཀོ་ནོ་མི་ཡིན། མི་གཅིག་ཡོད། ཨེ་པ་ལའི་བྱས། འདུག་བྱས་པས་ན་སར་ཆི་བྱས་པས་ན་གཅིག་པ་གཅིག་རྐྱང་སྟོན་གྱི་རེད། ད་གིན་ནང་བཞིན་བྱས་ནས་དེང་གི་ཨ་ནི་ཕ་ལའིཊ་གོང་ཁེ་ཤོས་དེ་ད་ག་རང་8500་ཆ་བ་ཞིག་སྟོན་སོང་། ད་གིན་འདི་ལ་ཡ་ཕལ་ཆེར་8500་ཡིན་བསམ་སོང་། 8300་རེད་འདུག་ཨ། ད་འདི་གཉིས་བར་ལ་ཁྱད་པར་དེ་ཅིག་འདུག་ཨ། ཁྱད་པར་དེ་ག་འདྲས་ཤོར་མིན་ད་འདི་ནང་ཏིག་ཏིག་བྱས་ན་ཕལ་ཆེར་ཧ་གོ་རྒྱུ། ད་གང་ལྟར་ཨ་ཀ་ས་འདི་ལ་ཡ་གོང་ཏོག་ཙམ་ཡར་འཕར་ཡོད་སྲིད་ཀྱི་རེད། གང་ལྟར་དེ་དུས་ཙམ་པ་ལ་འདི་ནང་ལ་ཡ་ཁོ་གི་ཁ་ལོ་དུ་ཌའི་རེག་རེད། ཨ་ནི་8500་ཡོད་ཡོད་རེད། འདི་གོང་ཁེ་ཤོས་རེད་དོ། འདི་བདམས་པ་ཡིན་ན་ཁོ་གིས་འདི་བདམས་པ་ཡིན་ན་འདི་ནང་ལོགས་འདི་གནམ་གྲུ་ད་ག་རང་བདམས་པ་ཡིན་ན་ད་གཞན་པ་འདི་བདམས་པ་ཡིན་ན་གོང་ཡར་ཡར་ཡར་ཆེར་ཆེར་ཆེར་མ་ཞིག་འགྲོ་ཡ་མི་འདུག་ར། དེ་ཙམ་པ་གོང་ཆུང་ཤོས་དེ་འདི་རེད་ཤག་ཨ་ནི་ངས་འདི་གདམ་ག་ཆོག་འདི་གདམ་ག་བྱས་པ་ཡིན་ན་ཡང་ཁོས་ཀྱིས་ད་ག་རང་ཁྲིད་འགྲོ་གི་རེད། yatraBooking.com་ལ་འགྲོ་ན་དེ་ང་ཚོ་yatra་ལབ་ཡ་དེ་སྟོན་སོང་ཨ། དེ་ནང་ལ་ཡ་མི་དེ་ཡ་དེ་ལ་འགྲོ་ཙམ་པ་ལ་དེ་བདམས་དུས་ཙམ་པ་ལ་ཡ་ཨ་ནི་yatra་ལ་གོང་ཁེ་ཤོས་རེད་ལབ་ཡ་ཞིག་དེང་གི་དེ་ལ་སྟོན་སོང་ཨ། ད་ཡང་ཡར་མར་འགྱུར་བ་འགྲོ་ཚར་འདུག་ཨ། དེ་རེད་བ། དེ་ཙམ་པ་དེ་ཚོ་འགྱུར་བ་འགྲོ་སྟངས་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྱུར་བ་འགྲོ་གི་རེད། booking་བུག་བྱེད་ས་དེ་ཚོ་རེད་བ། འདི་ནང་ལ་ཡིན་པས་ད་དུང་yatra་ལབ་ཡ་དེ་གོང་ཁེ་ཤོས་རོ་ཞིག་ཐོན་བསྡད་འདུག་ཨ། yatra་དེ་ལ་གཏོར་བས་ན་གོང་ཁེ་ཤོས་རེད་ཤག་ཡིན་ནའང་འདི་ནང་ལ་གཞན་པ་Google Flight་དང་མ་འདྲ་བས་དེ་ནང་ཡིན་པས་ན་ཁོ་གཏོར་ས་དེ་ཚོ་སྟོན་གྱི་མ་ཟད་གཏོར་ས་དེ་ཚོ་ག་ཚོད་ཡག་ལོས་ཡོད་མེད་སྟོན་གྱི་མི་འདུག་ཡིན་ནའི་Skyscanner་ལབ་ཡ་website་དེ་ནང་ལ་བལྟས་པ་ཡིན་པས་ན་རྣམ་པ་ཚོ་ག་རེ་སྟོན་གྱི་རེད་ལབ་པས་ན་ཨའོ་yatra.com་ལབ་ཡ་དེ་ཨ་ནི་སྐར་མ་ག་ཚོད་ཞིག་རག་ཤག་མི་དེ་ཚོ་ལག་པ་ནས་དེ་ལ་སྐར་མ་ག་ཚོད་ཞིག་རག་ཤག་དེ་ལ་སྐར་མ་ག་ཚོད་ཞིག་རྡོག་རྡོག་ཁ་ལོག་ན་འདི་གནམ་གྲུ་འཛིན་བྱང་གཏོར་ས་དེ་ཡག་པོ་འདུག་མི་འདུག་གི་ཤེས་དགོས་རེད། མི་འདི་འདྲའི་སྐར་མ་5་ནས་4་སྤྲད་འདུག་ཁྱོན་བསྡོམས་མི་5237་ཅིག་གིས་བརྒྱ་ཆ་སྤྲད་ཤག་བརྒྱ་ཆ་སྤྲད་རྒྱུ་དེ་གི་ཆ་སྙོམས་བརྒྱ་ཆ་དེ་4%་རག་འདུག that means ཨོ་ཡོད་པའི་རྟགས་རེད་བ། དེ་ཡིན་པས་ན་ཡང་ཆ་སྙོམས་བརྒྱ་ཆ་དེ་4.53་རག་འདུག་དེ་ཡག་པོ་འདུག་ཨོ་འདུག་ཕྱིན་རེད། ད་འདི་ཚོ་ཊི་ཀེ་ཊི་འདི་ཚོ་ད་འདི་ཡིན་པས་ན་Akbar Travel་ལབ་ཡ་དེ་ག་རེ་ཤག 8.1་རེད་འདུག that means འདི་ཊི་ཀེ་ཊི་གཏོར་ས་དེ་བེད་སྤྱོད་བཏང་པ་ཡིན་ན་ཡག་པོ་མི་འདུག་ཟེར་ནས་མི་མང་པོས་ལབ་རྒྱུ་གི་རྟགས་རེད་བ། དེ་ཚང་མ་སོ་སོ་གཟབ་གཟབ་བྱེད་དགོས་རེད། གཏོར་ས་དེ་ག་བ་ག་བ་གཏོར་དགོས་འདུག་དེ་ཅིག་རེ་ཊིང་ལ་འཛོམས་པ་ལས་སྐར་མ་ཡག་ག་ཡོད་རྒྱུ་ཅིག་ལ་གཏོར་ན་དེ་ཅིག་བརྟན་པ་ཡོད་སྲིད་ཀྱི་རེད། དེ་ཚང་མ་དེ་ཚོ་གལ་ཆེན་པོ་ཆགས་བསྡད་རེད་ཞུ་ཡིན་རེད་བ། ད་དཔེ་བྱས་ན་Yatra Booking་འདི་ང་དེ་Goibibo་ལབ་དེ་མང་ཆེ་ཅིག་དེ་བེད་སྤྱོད་བཏང་གི་རེད། སོ་དེ་ལ་འགྲོ་ག་ཅང་ཨ་ནི་ཝེབ་སའིཊ་ད་ག་རང་ལ་ཁྲིད་འགྲོ་དགོས་ཀྱི། དོ་འདི་ལ་བཟུང་ལས་Skyscanner་དང་Google Flights་དེ་ཚོ་ག་རེ་གཏོར་ས་མ་རེད། ད་ཡིན་ནའང་འདི་ང་ལ་ཁྱོད་ཀྱི་གནམ་གྲུ་གོང་ཁེ་ཤོས་དེ་ག་འདྲ་རེད་ཤག་ག་ཚོད་ཤོར་གྱི་འདུག་དེ་ཚོ་ལྟ་ཆོག་རེད། དེ་ཚང་མ་དེ་འདྲ་རེད། ད་འདི་དེ་སོ་སོ་གི་གནམ་གྲུ་དེ་ཚད་རེད། འདི་ཚད་ད་གཞུག་ལ་ཡང་ཁྱེད་རང་གི་ཕར་བེག་རང་འཇགས་འགྲོ་བྱས་བྱས་ཨའོ་ང་ཚེས་གྲངས་དེ་ཏོག་ཙམ་འགྱུར་བ་བཏང་གི་ཡིན་ཟེར་ན་ཡང་ཚེས་གྲངས་དེ་འགྱུར་བ་བཏང་བྱས་ཚེས་གྲངས་གཞན་པ་ཞིག་ལ་ཡང་ལྟ་ནས་ད་པད་སྐོར་འདི་ལ་ཁོ་རང་ནི་ཏོག་ཙམ་ཨོ་ལྟ་ཡ་འདུག་ཨ། གནམ་གྲུ་ག་ཚོད་ག་ཚོད་ཤོར་གྱི་འདུག་ར། ག་ཚོད་ག་ཚོད་ཤོར་ས་རེད། 2027་ཡིན་ན་ར། དེ་ཚོ་སྤྱི་ཟླ་10་པ་ནང་ཡིན་ན་ག་ཚོད་ཤོར་གྱི་འདུག་ཨ་ནི་11་ནང་ཡིན་ན་ག་ཚོད་ཤོར་གྱི་འདུག་དེ་ང་ཚོ་འདུག་སེ་ལྟ་ཡ་འདུག་འོ་འདུག་སེ་རེད་ར། ད་ཐེངས་ཀྱི་Goibibo་དེ་གི་ང་ཚོ་Goibibo་དེ་ནས་མིན་པ་དེ་ནས་མིན་ཙམ་ལ་ཡ་ཁོ་གི་གཏོར་ས་ད་ག་རང་ལ་ཕར་ཁྲིད་འགྲོ་རེད། ཕར་ཁྲིད་དུས་ཙམ་པ་ཁྱོད་རང་དེ་ལ་ལོག་ཨིན་ཨེ་ཀའུན་བཟོས་ན་འགྲིག་གི་རེད། ད་སོ་སོ་ཨེ་ཀའུན་བཟོས་ན་འགྲིག་གི་རེད། ཨེ་ཀའུན་བཟོས་པ་ཡིན་ན་ཡིན་ན་པོའིན་ཊི་དེ་འདྲ་བསགས་ཡ་ཡོད་རེད། ཨ་ནི་ཨེ་ཀའུན་བཟོས་བྱས་བྱས་ཨ་ནི་ཁྱོད་ཀྱིས་དེ་ནང་ལ་ཡ་ཨ་ནི་སེ་ཝར་འགྲོ་ཡ་ཡིན། ཕ་ལེག་སི་འགྲོ་ཡ་ཡིན། ཕ་ལེག་སི་འགྲོ་ཡ་ཡིན། ད་དེ་ཚོ་འདི་འགྲོ་ཡ་ན་དེ་ཞིག་པེ་ཤ་ཐེ་བ་སྤྲད་དགོས་རེད། ཐེ་བ་ལ་སྤྲད་པ་ལ་དཔག་པའི་ཡང་ཁྱོད་ཀེན་སེལ་བྱེད་ཙམ་པ་ལ་པེ་ཤ་ཉུང་ང་ཤོར་ཡ། པེ་ཤ་འདི་ཡ་ཀེན་སེལ་བྱས་པ་ཡིན་ན་ཀེན་སེལ་བྱེད་དགོས་ཀྱི་ན་སྒོར་མོ་4000་ཤོར་གི་རེད། དེ་ཡ་ཀེན་སེལ་བྱས་པ་ཡིན་ན་སྒོར་མོ་2500་ཤོར་གི་རེད་ལབ་ཡ་དོ། ཡིན་ཡང་ཁྱོད་སྒོར་མོ་ག་ཚོད་ཐེ་བ་སྤྲད་དགོས་འདུག་སྒོར་མོ་500་མ་ཟིན་ཙམ་ཐེ་བ་སྤྲད་དགོས། ད་400་ལྷག་ཙམ་རེད་དོ། འོ་དེ་རེད། ཌེཊ་ཅེན་ཇི་བྱེད་ཡོད་ན་ཁྱོད་ཀྱི་པེ་ཤ་ཐེ་བ་ག་ཚོད་སྤྲད་དགོས་རེད། ད་ག་སྤྲད་དགོས་རེད། ཨ་ནི་འདི་ལ་ཌེཊ་ཅེན་ཇི་བྱེད་པ་ཡིན་ན་འདི་བདམས་པ་ཡིན་ན་ཌེཊ་ཅེན་ཇི་བྱེད་པ་ཡིན་ན་སྒོར་མོ་300་མ་ཞིག་སྤྲད་དགོས་མ་རེད་ལབ་ཡ་དེ་འདི་དེ་ཞིག་ཡག་ག་དོ། ཡིན་ཡང་འདི་ལ་པེ་ཤ་ཐེ་བ་དེ་ཞིག་འགྲོ་དགོས་རེད་ད་ཁོ་ལ། ཨ་ནི་རོ་ད་མེད་ཡོད་རེད། ཨ་ནི་ཀེན་སེལ་བྱེད་ཙམ་པ་zero cancellation fee། ཁྱོད་ཆུ་ཚོད་24་སྔོན་ལ་ཀེན་སེལ་བྱེད་པ་ཡིན་ན་པེ་ཤ་ཅི་ཡང་མ་ལེན་ཡ་དེ་བྱེད་དགོས་ཡོད་པ་ཡིན་ན་ཁྱོད་ཀྱིས་པེ་ཤ་ཐེ་བ་700་ཞིག་སྤྲད་དགོས་རེད། ཨ་ནི་ཆུ་ཚོད་96་བར་ལ་ཁྱོད་ཀྱིས་དངུལ་ཀེན་སེ་ལེ་ཤན་བྱེད་ཙམ་པ་དངུལ་ཚང་མ་ཚུར་རང་ཅག་རག་ཡ་དེ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་སྒོར་མོ་680་འགྲོ་གི་རེད། དེ་གདམ་པ་ཚང་མ་རེད། ད་དེ་ནི་མ་ད་དེ་ཚང་མ་བདམས། ཨ་ནི་ཁྱོད་ཊི་རིབ་སེ་ཀིའུར་བྱེད་པའི་ཨིན་ཤུ་རན་སི་ཉོ་གི་ཡིན་པས། ཊི་རིབ་དེ་ཆེད་དུ་ལ་ཡ་ཨིན་ཤུ་རན་སི་ཉོ་བས་ན་གནམ་གྲུ་ཀེན་སེལ་འགྲོ་བ་ཡིན་ན་རེད། གནམ་གྲུ་བརྡབ་སྐྱོན་བྱུང་བ་ཡིན་ན་ཁྱོད་རང་ལ་པེ་ཤ་ཚུར་རག་ཡ་ཡོད་རྒྱུ་ཆོག་འོ་དེ་སྐད་ཆ་བཤད་དགོས་རེད་བ། དེ་ཚོ་དགོས་རེད་དགོས་མ་རེད། སོ་སོ་ཉོ་གི་ཡིན་ན་པེ་ཤ་ཐེ་བ་སྤྲད་དགོས་རེད་བ། ཊི་རིབ་དེ་ལ་སྒོར་མོ་གཅིག་ལ་ཡ་ག་ཚོད་རེད་ཤག་མི་གཅིག་ལ་ཡ་སྒོར་མོ་450་སྤྲད་དགོས་རེད་ཟེར་ཡ་དེ་རེད་བ། ད་དེ་དེ་ཡེ་སི་ཡིན་ན་ཡེ། ནོ་ཡིན་ན་ནོ་རྒྱབ་རེད་བ། དེ་ནི་མར་འགྲོ་སོང་བ་ཨ་ནི་ཁྱོད་ཊེ་རེ་ཝལ་བྱེད་མཁན་དེ་མིང་། སོ་སོ་གི་མིང་དང་དེ་ཚོ་རྒྱག་ཡ་རེད། མིང་། ལཱསི་ནེམ། བུ་བུ་མོ་རེད་བ། ཝིལ་ཆེར་དགོས་མི་དགོས་དེ་ཚོ། ཨ་ནི་ཕོན་ནམ་བར། མོ་བཱའིལ་ནམ་བར་བྱས། ཨི་མེལ་དེ་ཚོ་གི་ཏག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 ་སྤྲད་དཔེ་གལ་ཆེན་པོ། ག་ཅི་ལབ་པ་ཡིན་ན་ཨ་ནི་དེ་ཚོ་ཏག་ཏག་མ་སྤྲད་པ་ཡིན་ན་ཁྱོད་རང་གི་ཨ་ནི་ཨབ་ཌེཊ་དེ་ཚོ་རེད་བ། ཊི་ཀེ་ཊི་དེ་ལེན་ས་དང་བསྐུར་ས་དང་དེ་ཚང་མ་སོ་སོ་ག་ཅིག་རང་ཨི་མེལ་དང་ཨ་ནི་ཕོན་ནམ་བར་སྤྲད་དེ་ཧང་སང་གལ་ཆེན་པོ་ཞིག་ག་ཅི་ལབ་ན་གནམ་གྲུ་དེ་ཀེན་སེལ་འགྲོ་གི་ཡོད་པས་ནས་དེ་འདྲའི་སྒང་ལ་གནས་ཚུལ་དེ་འདྲ་ལྷག་པ་ཡིན་པ་ཡིན་ན་ཁྱོད་རང་ཕོན་ནམ་བར་རང་སྒང་ལ་ཊེགསི་མེ་སེ་ཇི་དེ་ཚོ་སླེབས་ཀྱི་རེད་བ། འདི་མ་ཁྱོད་རང་གི་ཨེ་ཌེ་རེ་སི། བི་ལིང་ཨེ་ཌེ་རེ་སི། པིན་ཀོཌ་དེ་ཚོ་རེད། འདུག་སེ་བྱས་ནས་སིཊ་དེ་ཚོ་གདམ་གྱིན་པས་གདམ་གྱི་མིན་ལབ་ནས་ལྟ་ཡ་ཡོད་རེད་བ། འོ་དེ་བཞིན་འགྲོ་ཡ་རེད་ཤེས། ད་རྣམ་པ་ཚོ་གང་ལྟར་གནམ་གྲུ་ཊི་ཀེ་ཊི་གཏོར་ཡ་དེ་ཏོག་ཙམ་མགོ་རྙོག་པོ་རོ་ཞིག་མཐོང་གི་ཡོད་པ་ཡིན་ན་རྣམ་པ་ཚོ་ག་རེ་བྱེད་དགོས་ལབ་ན་གནམ་གྲུ་ཊི་ཀེ་ཊི་ལྟ་ཡ་ཅིག་འདུག་བ། གོང་ཚད་ག་ཚོད་རེད་ཤག་དེ་སོ་སོ་མཛུབ་གུ་རྩེ་ལ་ཡོད་རེད། དེ་ཚོ་མ་ལ་དེ་ཚོ་ཊེ་རེག་བྱེད་ཐུབ་པ་ཡིན་ན་ཨ་ནི་གནམ་གྲུ་ག་ཅིག་འཛིན་བྱང་ནས་གཏོར་ག་རེ་སོང་ལ་ཡང་ཉུང་མཐའ་ལ་སོ་སོ་ལ་ཨིན་ཕོར་མེ་ཤན་ཅིག་ཡོད་ར་ལབ་པ་ལ་ཨོ་ང་ད་ག་སེ་མ་གཏོགས་ཤོར་གི་མིན་ད། ཨ་ནི་ཁོ་གིས་མང་པོ་ལབ་ཀྱི་འདུག་ན་ཐེ་བ་མང་པོ་ཟ་བའི་རྟགས་རེད་བ། དེ་ཚོ་མ་དེང་སང་མགོ་སྐོར་བཏང་ནས་མང་པོ་རེད། ད་སྔོན་མ་ནང་བཞིན་དེང་སང་སྔོན་མ་ནང་བཞིན་བྱེད་དགོས་ཀྱི་མ་རེད། ག་ཅིག་ཚང་མ་ཁ་པར་ནང་ཡོད་ཙང་མ་སོ་སོ་ཡ་ལྟ་ཡ་ཡོད་ར། དེ་ཚོ་མ་དེ་ཚོ་ཏོག་ཙམ་གལ་ཆེན་པོ་མཐོང་སོང་ར། དེ་ནི་ངས་འདི་དེ་འདྲ་འགྲོ་བཞིན། བཀྲ་ཤིས་བདེ་ལེགས།